ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་བརྙན་ཐུང་འདི་དེང་སང་རྒྱ་གར་ལུང་པ་ལ་ཨ་ནི་གེས་དེ་དཀའ་ངལ་དཔེ་འཕྲད་ཀྱི་འདུག་ར། འདུག་འདུག་འདུག། ཨ་ནི་ང་ཚོ་གི་ནང་འདྲ་བོ་ཡིན་ན་ད་ལྟ་གེས་ཀྱི་དཀའ་ངལ་འཕྲད་བསྡད་ཡོད་ར། ག་ཅི་ནས་འཕྲད་བསྡད་ཡོད་ལབ་ན། ང་ཚོ་གི་སྔོན་མ་ནི་དེབ་དེ་བཟོས་ཡོད་མ་རེད་ཡ། རེད་རེད། དེ་འདྲ་སོང་ཙང་ཨ་ནི་སྔོན་མ་ཁ་ལོ་ད་ལོ་རྗེས་མ་བཟོ་དགོས་རྗེས་མ་བཟོ་དགོས་བསམ་ནས་གཡུལ་ལོ་བྱས་ནས་ལྷག་ར། ད་ལྟ་གེས་རག་ཡ་ལ་དཔེ་དཀའ་ལས་འདུག་ར། དེ་འདྲ་སོང་ཙང་ཨ་ནི་ང་ཚོ་ནང་གེས་མང་ཆེ་ཤོས་རྫོགས་ཚར་སོང་ར། གེས་གཉིས་ཡོད་ར། སི་ལིན་ཌར་གཉིས་ཆ་རྫོགས་ཚར་སོང་། ད་ཡོད་མ་རེད་ར། དེ་འདྲ་སོང་ཙང་དེང་སང་གེས་རག་གི་མི་འདུག་ད། ཨ་ནི་ད་ལྟ་མ་འོ་ལ། ང་ཚོ་བེ་སི་ནང་ལ་ཨེ་ཇེན་སི་ཡོད་རེད་ཡ། གེས་ཡོང་དེ་ལ་ནི་དེབ་བཟོ་བ་འགྲོ་ཡ་ཡིན། ད་རག་ཡོད་མེད་ཧ་གོ་མ་སོང་ར། རེད་རེད་རེད། ཨ་ནི་སྐད་ཆ་ཞིག་དྲི་བ་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོ། ཨ་ནི་གེས་མེད་ར། ཨ་ནི་ང་ཚོ་གཉིས་ཀྱིས་གེས་མ་སྦྱང་གི་ཡོད་ར། འདི་ཁ་ལག་བཟོ་ཡས་ཀྱི་ལག་པ་དེ་གི་དཀའ་ངལ་མི་འདུག་ད། བཟོ་ས་ཀྱི་གེས་ཡོད་ར། འདི་དཀའ་ངལ་འདུག། ཊེན་ཤན་མགོ་ཁ་ཆེ། དེ་ཊེན་ཤན་སྙིང་རྗེ། གེས་ད་མ་རག་ར་ད་གཉིད་ཁུག་མི་འདུག་ཡ། མདང་དགོང་མཚན་གང་གཉིད་ཁུག་ཡོད་མ་རེད་ཁོ་རང་། ཨ་ནི་ཨ་ཕ་གིས་བཀའ་བཀྱོན་བཏང་ཟེར་ར། ངས་གེས་ཁ་ཆེ་འཇིའོ་ལོ་མེད་ལ་སི་དེ་ངས་ལ། ང་ཚོ་གཉིས་ཡ་འདི་ངས་ལ་གེས་ཡག་པོ་རག་དེ་ད་ཡ་མེད་བཏང་བཞག་ཡིན་པ། ད་གེས་རྫོགས་ཚར་ནང་། དམག་འཁྲུག་ཡོང་གི་རེད་ཟེར་བསམ་གི་རེད། རེད་ཡོང་། གེས་ལས་སླ་བོ་རག་དེ་ད། ད་དཀའ་ངལ་འཕྲད་དེ་ཡོད་ར། ད་མ་འགྲོ་ཡ་རེད་ཡ། བེ་སི་ནང་ལ། ང་གེས་ལེན་ག་འགྲོ་ཡ་ཡིན། ཁོ་རང་ཁ་ལག་བཟོ། ད་ཤིང་ཁ་ལག་ཅིག་བཟོ་དགོས་ར། ནང་ལ་ཁ་ལག་བཟོ་དགོས་ར། ཡང་པཱ་ལགས་དང་ཅོ་ཅོ་གཉིས། དེ་རིང་གནངས་ཀ་ཡིན་པ་སོང་ཙང་ཡང་ཁོ་རང་འདོན་པ་འདོན་དུས་ར། མཆོད་པ་ར། ཨ་ནི་ད་ང་ཚོ་གཉིས་གེས་ཐབས་ཤེས་འཚོལ་བ་རེད། རེད། གེས་མ་རག་ན་ཤིང་འགྲོ་བ་འགྲོ་དགོས་ར། རེད། ཤིང་འགྲོ་བ་ལྗང་ག་པ་རོ་ཤིང་རེད། ཤིང་འདུག་འདི་ལ་ཐབས་བཟོ་ན་ཡག་པོ་ད་ར་འདི། ཡང་འདི་ནང་ལ་ཡ་མི་ད་ཤིང་འདི་ནང་ཁ་ལེ་མི་ད། པེ་ཊོལ་རག་དེ་ད་པེ་ཊོལ་ག་ཚོད་དགོས་ར། ཁ་སང་ཉི་མ་ངེད་གཉིས་པེ་ཊོལ་གེས་རག་མི་འདུག། པེ་ཊོལ་སེམས་ཁྲལ་ལངས་ནས་པེ་ཊོལ་ང་ཚོ་གཉིས་ཀྱིས་ཕུལ་སྦྱངས་ཡིན་ད་ར། པེ་ཊོལ་དཀའ་ངལ་མི་འདུག་ར། གེས་དཀའ་ངལ་འཕྲད་ཀྱང་། པེ་ཊོལ་ཕུལ་སྦྱངས་དེ་ག་ལ་གཅིག་ཉོ་ཡིན་པ་ཡོང་། ལི་ཊར་10་ཉོ་ཡིན་པ། མི་སི་ཉིད་དེ། སྟབས་བདེ་བ་ལ་ཡ་ནི་གེས་རྫོགས་རེད་ཆ། ཡ་ཡ་ད་ང་ད་ནི་འགྲོ་ཡ་ང་ཚོ་གཉིས་ཡ། ཨ་ནི་རྣམ་པ་ལྷན་རྒྱས་ལ་སྟོན་གི་སྟོན་གི་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར་ཡ་ནི། དུས་ད་རྣམ་པ་ང་ཚོ་སོ་སོ་ག་རེ། རྒྱ་གར་ལུང་པ་ལ་བསྡད་དུས་སྐབས་དུ་ཆ་རྐྱེན་མང་པོ་དགོས་ད། ད་གེས་སི་ཊོབ་དང་ཨ་དྷར་ཀར་དང་མང་པོ་ད་ཚང་མ་བཟོས་བཞག་ན་ཡག་པོ་འདུག་ར། ད་ཉི་མ་གཅིག་དཀའ་ངལ་འཕྲད་དུས་སྐབས་དུ་ནི་བཟོ་ཐུབ་མི་འདུག་འདི་འདྲ་སོང་ཙང་། ང་གཉིས་དེ་འདྲ་ཅིག་ཡིན་ལྷག་རེད། ང་ཚོ་གཉིས་པའི་ཉམས་མྱོང་བསགས་སོང་ར། ད་དེ་རིང་བཟོ་བ་འདྲ་བཟོ་ཐུབ་མིན་ཧ་གོ་མ་སོང་ར། ལྟ་འོ་ར། ཡ་ཡ་ཏིང་ཏིང་བྱེད་པ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར་ཡ། ཨ་ནི་སྦག་སྦག་ག་ལེ་གཏོང་། ཨོ་ཀེ་འགྲོ་མཉམ་དུ་ཁྱོད་སྒོ་ང་ཉོ་འདྲེ་ལ་བ། རེད། ཅ་ལོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་བེ་སི་ནང་ལ་མ་འགྲོ་དུས་ར། ཨ་ནི། དེང་སང་ཡ་བིད་ལ་ཡང་གངས་བརྒྱབ་དེ་ཤི་ཡ། དེ། འདི་སྒང་ལ་གངས་ཡོད་ད་གནམ་གཤིས་གྲང་ལ་ཆགས་ད། ཨ་ནི་ག་རེ་ཞུ་ཡ་ལབ་ན་དེ། འདི་ང་ཚོ་གྲོགས་པོ་ཅིག་སྦག་སྦག་རེད། ཆུ་སང་95་ཅིག་ཨ་ནི་ཁོ་རང་སའུ་ཐི་ལ་འགྲོ་དུས་ག་དུས་ང་ལ་འདི་བཏང་ལ་ཟེར་ར། ཨ་ནི་དཔེ་མང་པོ་ཕན་ཐོགས་སོང་། ཨ་ནི་ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་གནང་ལབ་ཡ་ར། གྲོགས་པོ་ལབ་ན་དེ་འདྲའི་སྐོར་ད་ཡ། ཨ་ནི་ང་ཚོ་ཡར་མར་ལས་ཀ་ཆ་ངེས་ཆུང་ངེས་ཡོད་དུས་ག་དུས་ཡ་སྦག་སྦག་སི་ཀུ་ཊི་དེ་ཡ་དེའོ་ད། ཨ་ནི་ཁོ་རང་གིས་ང་ཚོ་གཉིས་ལ་གཡར་ཟེར་ར། ཨ་ནི་དཔེ་མ་སྲིད་ཁོ་རང་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ཡག་པོ་བྱས་ནས་བདག་པོ་རྒྱག་ཡོད་ད་ཡ། དཔེ་ཡག་པོ་བཏང་གི་ཡོད་ར། ཨ་ནི་འདི་ག་ལ་ཧེལ་མེཊ་འདི་ཚོ་ཏག་ཏག་གྱོན་ནས་བཏང་གི་ཡོད། ཨ་ནི་ཅ་ལག་འདྲ་བོ་གཅིག་པུ་བཏང་མེད་ར། ཨ་ནི་ཚུར་ཡག་པོ་གཡར་དུས་ག་དུས་ཕར་འདི་ཡག་པོ་བྱས་ནས་བཏང་དགོས་རེད་ཡ། གཟབ་གཟབ་བྱས་ནས་བཏང་། ཅ་ལག་མ་ཡོང་བ་གི་ཐབས་ཤེས་བྱས་ར། ཚང་མ་བྱས་ར། ཨ་ནི་ད་ཁོ་ལས་རན་ཡོང་གི་རེད་ཡ། ཨ་ནི་བག་ཚད་སྤྲད་དགོས་ར་ཡང་། ཡ་ཡ་ཨ་ནི་མེ་འཁོར་འདི་ཚོ་ག་རེ་བྱས་ཡ། གནམ་གཤིས་གྲང་མོ་དེ་དང་ཧི་མ་ཅལ་ནང་ལོགས་ལ་ཡ་ད་ལྟ་མ་ན་ལི་སའིཌ་ཚང་མ་ལ་གངས་བརྒྱབ་དེ་བྱས་ཡ། ཨ་ནི་ད་ལྟ་ང་གེས་ལེན་ག་འགྲོ་ཡ་ཡིན། ཨ་ནི་ཚང་མ་ལ་ཏིང་ཏིང་བྱེད་དགོས། དེ་རིང་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཡ་ཡ་ཨ་ནི་ཚང་མ། ལྕགས་པོ་ཅིག་འདི་རུ་བྱས། ཨ་ནི་སི་ལིན་ཌར་མེད་ར་ཡེ་དི་མ་ཁ་རབ་ཆགས་བསྡད་ཤག་ད་ལྟ། ཡ་ཡ་ཏིང་ཏིང་བྱེད་དགོས། ཨོ་ཀེ་ལྷན་རྒྱས་ཚང་མ་ད་ང་འདི་སླེབས་ཚར་ཡིན་པ། དེ་བེ་ཤ་ནཱཐ་གི་HPSC དེ་LTG LPG ད་དེ་ལ་ཟུར་ཡ་ང་ཚོ་བེ་ཤ་ནཱཐ་གི་ད་ང་ཚོ་LPG ཡ་ཨེ་ཇེན་སི། ཨ་ནི་ང་དེབ་གསར་པ་བཟོ་ཡ་ཡིན་པ། ཨ་འདི་རག་མ་སོང་། ད་ལྟ་ཡོད་མ་ལ་སོང་། དེབ་གསར་པ་བཟོ་ཡ་རེད་ད། ཨ་ནི་ད་ལྟ་ཡོད་མ་ལ་སོང་ར། ག་རེ་རྗེས་མ་ཟླ་བ་ལ་ནི་ཁོང་ཚོ་གིས་འདི་བྱེད་ལ་སོང་། གལ་སྲིད་དེབ་གསར་པ་བཟོ་ཡ་ན་ཨ་ནི་འདི་ག་ལ་ཡིག་ཆ་ག་རེ་དགོས་འདུག་ལབ་ན། ཨ་དྷར་ཀར་དགོས་འདུག་རེ་ཤན་ཀར་དགོས་འདུག་ར། ཨ་ནི་གཞན་པ་ཡང་རེ་ཤན་ཀར་མེད་ན་ཨེ་ཕི་ཌེ་བིཊ་བཟོ་ན་འགྲིག་གི་རེད་ལ་སོང་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་ད་ལྟ་next month ལ་སླེབས་ཡིན། ཡ་ཡ་དེ་ང་ཚོ་ཨེ་ཇེན་སི་བེ་ཤ་ནཱཐ་འདི་ལ་ཡོད་རེད། ཡ་ད་ཡ་ནང་ལོག་འགྲོ་ཡ་ར། Next month ལ་ཟླ་བ་རྗེས་མ་ལ་ཡ་དེབ་གསར་པ་དེ་བཟོ་ཡ་ཡིན་ད་ཡ། ཡ་ཡ་སྟོན་གི་སྟོན་གི་བྱེད་གོ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་དེ་སྦག་སྦག་བཀྲུས་བསྡད་ཡོད་རེད། དེ། གེས་ཡང་ད་ལྟ་རག་མ་སོང་ཨ་གེས། ཨ་ནི་ད་འགྲོ་བསྡད་ཡོད་དེ། རའི་སི་ཐན་ནས་ཡང་བིར་ལ་འགྲོ་བསྡད་ཡོད། དེ་ལམ་ཁ། དེ་འཇོག་སྲིད། ཨ་ནི་དེ། སྦག་སྦག་བཏང་གིན་བཏང་གིན་འགྲོ་བསྡད་ཡོད་ད། དེ། རོང་སའིཌ་ལི་ད་དེ་ཞེ་ན་ལ། རོང་སའིཌ་ལི་འདུག་ལེ་རོང་སའིཌ། འདི་ལ་བེ་ཤ་ནཱཐ་ལམ་ཁ་རེད་ད་འདི། ཁྱེད་རྣམ་པ་ཚོ་གལ་སྲིད་བིར་ལ་འདི་ནས་ན་ཚང་མ་ཧ་གོ་རེད་ཡ་ནི། ཁྱིམ་ཐོག་ཡོད་ད་འདི། ཁྱེད་རྣམ་པ་ཚོ་ལ་ཏིས་ཏེ་ནས་འགྲོ་ས་ལམ་ཁ་འདི་ཡོད། ཨ་ནི་སྐུ་རི་དེ་དེའོ་དེ་ར། ཨ་མཉམ་དུ་དེ་ལ་དེ། རི་གང་ས་གང་རྒྱ་ཤོད་རེད་དེ། ཨ་ནི་སའིཌ་ལ་དེ་ཇ་འགྲོ་བཏུང་ན་ཡོད་རེད་དེ་ལ། ནི་ཚང་མ་ཡོད་ད། ཧི་མ་ཅལ་ལ། ཊུ་རི་སི་ཡོང་ས་ཡོད་ན་མེད་ན་རེད་ད། དེ་ཊུ་རི་སི་འདུག་ད། ཨ་ནི་སིན་སྐྱིད་ཡོད་ད། བིར་དང་ད་ཧི་མ་ཅལ་ནང་ལོགས་ལ་སིན་སྐྱིད་ཡོད་རེད། དེ་སྦག་སྦག་སི་པིཌ་ལི་ད། 30་སྒང་ལ་བཏང་ཆོག་མ་བཏང་བ་ལས་ཆ། ཨོ་ཁེ། ཏིང་ཏིང་བྱེད་གོ། དེ་ཁྱེད་རྣམ་པ་ཚོ་ལ་ཕ་ཡུལ་ལ་དོ་གང་རྒྱལ་དོ་དེ། ཨ་ནི་འདི་ལམ་ཁ་ཅིག་དོ་འདི་ཤེས་རབ་གླིང་འགྲོ་ས་ལམ་ཁ་རེད། འདི་ལམ་ཁ་འདི་ཤེས་རབ་གླིང་འགྲོ་ས་རེད། ཨ་ནི་དེང་སང་འདི་ལ་གངས་རྒྱག་དེ་ཡོད་རེད། ཧི་མ་ཅལ་ནང་ལོགས་ལ། འདི་རི་སྒང་ལ་གངས་རྒྱག་དེ་ཡོད་རེད། གངས་མཐུག་པོ་མཐུག་པོ། ད་ལྟ་གངས་རྒྱག་དེ་ད་དེ། དེ་ལ་ཆར་པ་རྒྱག་མི་འདུག་ད་གངས་ལ་གངས་རྒྱག་དེ་ཡོད་རེད་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནི་དེ་རིང་གེས་ནི་ཐོ་རྒྱག་མི་འདུག་ར། དེབ་གསར་པ་བཟོ་དགོས་བསམ་སོང་ར། དེབ་གསར་པ་ད་ལྟ་སྤྲད་མི་འདུག་ཡ། ཨ་ནི་ནེག་སི་ཟླ་བ་ལ་ཤོག་ལབ་སོང་། ཨ་ནི་ཌོ་ཀུ་མེན་ངས་ཁྱེད་རྣམ་པ་ཚོ་ལབ་སོང་ར། ཨ་དྷར་ཀར་བྱས་ཨ་ནི་རེ་ཤན་ཀར། རེ་ཤན་ཀར་མེད་ན་ཨ་ནི་འདི་ཟ་ག་རེ་ཨེ་ཕི་ཌེ་བིཊ་ཡ་ཞུ་ཡ་ཀོར་ཊི་ནང་ལ་འདི་དགོས་རེད་ལབ་སོང་། ཡ་ཡ་ཏིང་ཏིང་ཆེན་པོ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེད། ཨ་ནི་ནང་ལ་ཡོད་ར། དེ་ལ་དེ་རིང་གནམ་གང་རེད་ད། འདི་འདྲ་སོང་ཙང་ང་ཚོ་ཁ་ལག་ཆ་མེད་ཟ་ཡ་རེད་ཡ། ཡ་ཡ་ཏིང་ཏིང་ཆེ་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་དུང་ད་ང་ནང་སླེབས་ཚར་ར། ཨ་ནི་དེ་རིང་ཨ་ནི་གེས་དེ་རག་མ་སོང་ར། ཨ་ནི་ད་ལྟ་ང་ཚོ་ནང་ལ་ཨ་ནི་ཉིན་གུང་ཁ་ལག་རག་མ་སོང་ར། རྩེད་མོ་རྩེ་ཉིན་གུང་ཁ་ལག་བཟོས་ཡོད་ར། ཨ་ནི་གེས་ད་ལྟ་ང་ཚོ་གློག་ཐེབས་འགྲོ་བཅུག་ཡོད་ར་ཡ། གློག་ཡ། འདི་ག་ལ་བཟོས་ཡོད། ཨ་ནི་མཉམ་དུ་གེས་ཏིས་ལྷག་བསྡད་ཡོད་ར། འོ་འདི་བཟོས་བསྡད་ཡོད་ར། ད་རྗེས་མ་ཟླ་བ་ལ་མ་གཏོགས་དེབ་རག་ཡོད་མི་འདུག་ར། ཨ་ནི་ཡང་ད་གེས་རག་པའི་གི་སྨོན་ལམ་ཡོད་ར། ད་ལྟ་དུས་ཚོད་འདི་ལ་གེས་ཚང་མ་ལ་རག་ཡོད་མི་འདུག་ཨ་ནི་ཁྱོད་ཅིག་ལས། ད་ང་ལ་ག་རེ་ལས་ཟེར་ན། ད་དེ་རིང་ཁ་ལག་ཐག་ཆག་བཟོ་སོང་། ནི་གློག་ཐབ་དང་ནི་འདི་གེས་ཏིས་འདུག་རེད་རེད་རེད། དེ་ག་ལ་བཟོ་ཡི་ར། འགྲིག་སོང་། ད་གེས་གྲོང་ཆོག་གཏོང་གི་ཡ། རེད་རེད། ནི་མ་ཡིན་ན་གཏོང་ཡོད་ད། ད་ལྟ་ཆུང་ཆུང་ཡང་མ་ཆགས། ཀན་ཇུས་བྱེད་འོ་ད། ཀན་ཇུས་བྱེད་ཡོད། འདི་ར། གློག་ཐེབས་དེ་ལ་ཀན་ཇུས་བྱེད་མ་བྱེད་མི་འདུག་གློག་རིན་ད་ཕེ་འགྲོ་ད། དེ་ཡིན་ན་ཡང་། གློག་ཐེབས་ཡག་པོ་འདུག་ཡ། གལ་ཡོད་མ་ར་ད། ད་ལྟ་གློག་ཐེབས་ག་ལ་ཡག་པོ་འདུག་ད་ལྟ། འགྲིག་ད། འགྲིག་གི་འདུག་ཨ་ནི་ག་ལ་ཡོད་ད་མི་མང་འདི་ཚོ་ལ། མི་མང་འདི་ཚོ་ལ་ད་གེས་གྲོང་ཆོག་གཏོང་ལ་ཡ་ཡིན། རྒྱ་གར་ལུང་པ་ལ་དེ་ཉིད་ལ་ཡ་ད། རྒྱ་གར་ལུང་པ་ལ་དེ་ཉིད་གཞན་པ་ལ་ད་རག་འགྲོ་ར། ཁོ་རང་ཚོ་ད་རག་འགྲོ་ར། ཕྱི་ལོགས་རྒྱ་གར་ཁར་ད་སྙིང་རྗེ་རེད་ཤག་གེས་མེད་པ་འགྲོ་ཆགས་འགྲོ་འདུག་ར། བ་ཅོ་ནི་ག་ཚོད་དགོས་དགོས་ཡོད་རེད་ར། བ་ཅོ་ཡོད་རེད། གོ་བར་ཡོད་རེད། ནི་ག་ལ་ལྡི་ལི་སའི་དེ་བ་ལ་ཆུ་ག་འདྲ་ཚོ་ཡོད་རེད། དེ་ཚོ་གེས་བཟོ་ཤེས་ན་འགྲིག་ད་གསུང་གཞུང་གི་ཡ། མི་ལ་རེད་དེ་གོ་འདུག་ར། དམག་ཆེན་པོ་ཞིག་རྒྱག་ན་ད་ཚར་ད། དམག་ཆེན་པོ་ དམག་ཆེན་པོ་ཞིག་རྒྱག་ན་ད་ཚར་འདུག་ཚར་འདུག་ཨ། ཨ་ནི་ཇ་ག་པ་ར་ཤིང་གོ་མེ་པ་ར་རེད། ཨ་ནི་ཕོ་ཇི་ཤིང་འབྲུ་དེ་རྒྱ་གཏོང་འགྲོ་ཚར། ལགས་སོ། དམག་མི་དེ་ཚོ་ལ་ད་ཡག་པོ་སྤྲད་ཡོད་གི་ད་དང་པོ་ནས་ར། ཨེ་འདི་འགྲོ་རེད་ར། ད་རྒྱ་གཞུང་ཁོ་རང་ཚོ་ཏིས་ཡར་རྒྱས་བཏང་ན་ཡག་པོ་ཡོད་ཟེར། ཁ་ཅིག་ལབ་ན། ཕྱི་ལོགས་རྒྱལ་ཁབ་རྐྱང་རྐྱང་རེད་ཉོ་མ་བསྡད་པ་བྱས་ར། སོ་སོ་ཡ་བཟོ་ཐུབ་ན་དཔེ་ཡག་པོ་ཡོད་ར། ནི་དཀའ་ངལ་འཕྲད་ན་སོ་སོ་ཡོད་ར། ནི་དགོངས་དག་ནི་མི་མང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་མ་ར། ད་ལྟ་མི་མང་དེ་ཚོ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ར། འཕྲད་དང་འཕྲད་བཞིན་པ་རེད་ཡ། སྙིང་རྗེ། བིར་ནས་བེ་ཤ་ནཱཐ་བར་དུ་གེས་ཁྱེར་ནས་འགྲོ་འདུག་སྟོང་པ་ཡ། ཕར་ལ་མ་རག་ནས་ཡང་ཡར་རྒྱུག་ལེགས་འདུག་ར། ཨ་ནི་སྔོན་མ་འགྲོ་ཡོད་ན་སོ་སོ་ནང་སྒོ་འགྲམ་ལེགས་ད་ག་འདྲ་ཡ། སོ་སོ་ག་ཚད་བརྗེ་བོ་ལོག་ལོག་རེད་ཡ། ཨ་ནི་ད་ལྟ་གེས་དཀའ་ངལ་འཕྲད་འདུག་ཡ་མྱང་གི་འདུག་ར། ཡིན་ན་ཡང་གེས་ཉི་མ་24་ཡིན་ན་གཅིག་ལ་ཚར་གཅིག་རག་ཡོད་འདུག་དེབ་དེ་ཡོད་ན་ཡ། ཨོན་ལན་བུག་བྱས་འདུག་ཡ། ཨ་ནི་ང་ཚོ་དེབ་ཡོད་མ་ར། ང་ཚོ་གཉིས་པའི་ཡིད་ལོས་བྱས་རེད་ཡ། དེབ་འདི་ངས་སྔོན་མ་ལོ་ལ་བཟོ་གོ་བཟོ་གོ་བཟོ་གོ་བསམ་ནས་ཡ་འདྲ་ཅིག་ལྷག་ཡོད་རེད་ཡ། ད་དངོས་གནས་དཀའ་ངལ་འཕྲད་དུས་སྐབས་དུ་དེབ་དེ་མེད་ར། ལྕགས་སྲིན་པོ་ད་དེབ་དེ་ཡོད་ན་ཨོན་ལན་བུག་བྱས་ཡོད་ར། འདི་འགྲོ་རེད་ད། རེད་རེད། གེས་མགྱོགས་པོ་རག་ཡོད་རེ་བ་ཡོད། ཨ་ནི་ ཁྱེད་རྣམ་པ་ཚོ་ནི་གེས་རྒྱ་ལུང་པ་དེ་ནི་གེས་མེད་རྒྱུ་གེས་དེ་མེད་རྒྱུ་དེ་ཚོ་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད་ར། ང་ཚོ་གཅིག་པ་ཡིན་ལ་ནི་ཡ། རེད་མ་རེད། ནི་ད་ཡ་ན་རིགས་སྐྱེས་པ་ཚལ་དེ་གི་གྲོང་གསེབ་འདུག་དེ་ཚོ་ཡང་སེམས་ཁྲལ་ཡོད་མ་རེད་ད་ཁོང་ཚོ། ཤིང་ག་ཚོད་པག་པ་ར། ཉི་མ་ནི་གེས་འགྲོ་མི་འདུག་ཤིང་རྒྱ་ལ་ཁེ་འགྲོ་རེད་དོ། འོ་དེ་རེད། འོ་ཡ་ནི། ཨ་ནི་དེ་ནས་རེད་ནི་ད་དེ་རིང་གེས་དེ་བཟོ་ཐུབ་མ་སོང་ར། ཨ་ནི་མགྱོགས་པོ་བཟོ་ཐུབ་ཡོད་ར་ཡོད་ར་དེབ་དེ་ཡ། ནི་ནེག་སི་ཟླ་བ་ལ་ཤོག་ལ་སོང་། ཨ་ནི་ཏིག་དེ་དེབ་བཟོ་ཡ་ད་ལས་སླ་པོ་རེད་ཤག་ཨ་དྷར་ཀར་དང་ཨ་ནི་རེ་ཤན་ཀར་དགོས་འདུག་ར། ཨ་ནི་རེ་ཤན་ཀར་མེད་ན་གལ་སྲིད་མེད་ན་ཨ་ནི་ཨེ་ཕི་ཌེ་བིཊ་བཟོ་ནས་ཡ། འོ་ཡིག་ཆ་ཌོ་ཀུ་མེན་ཊི་གཉིས་མ་གཏོགས་དགོས་མི་འདུག་ཨ་ནི་ལས་སླ་པོ་རེད་ཤག་ཁྱེད་རྣམ་པ་ཚོ་གལ་སྲིད་དེབ་བཟོས་མེད་ན་བཟོ་མགྱོགས་པོ་ཡ། ག་ཅི་ལབ་ན་རྗེས་མ་ཡང་དཀའ་ངལ་འཕྲད་སྲིད་ར་ར། རེད་རེད་རེད་རེད། ཨ་ནི་མ་འཕྲད་གོང་ནས་བཟོ་ཐུབ་ན་ཡག་པོ་འདུག་ང་ཚོའི་ཆུ་མ་ཡོང་གོང་ནས་ཆུ་རགས་རྐྱེན་མ་ཡོང་གོང་ནས་སྡིག་པ་བྱེད་རྒྱུ་ནི་ཡག་མོ་ད། རེད་རེད་རེད། ཡ་ཡ་ཨ་ནི་དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ནེག་སི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་། བཱའི་བཱའི། ཊ་ཊ། ཊ་ཊ།